I already did. I'm done. ཁོང་རྣམ་པ་གིས་དེ་ནས་ལྐོག་ཡ་དེ་འདྲས་ཅིག་ཡོད་རེད། དེ་ལ་དོན་དམ་བདེན་པ། ད་ང་ཚོ་རྒྱུ་དང་ཉམས་ལེན་བྱེད་པའི་གནས་སྐབས་ན། དེ་ང་ཚོ་ཐེག་པ་ཆེན་པོ་གི་ཆོས་ཉམས་ལེན་བྱེད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཐེག་པ་ཆེན་པོ་གི་ཆོས་ཀྱི་ཉམས་ལེན་བྱེད་མཁན་འདི་རེད། ད་དམིགས་ཡུལ་གཙོ་བོ་འདྲ་པོ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་འབྲས་བུ་སྒྲུབ་ཡ། ད་སངས་རྒྱས་ཀྱི་འབྲས་བུ་སྒྲུབ་ཡ་དེ་རྒྱུ་མ་ནོར་བ་དེ། དེ་ནས་བྱང་ཆུབ་ཀྱི་སེམས། ད་བྱང་ཆུབ་ཀྱི་སེམས་དེ་ལ་ཡང་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད། དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་རྣམ་པ་གཉིས་ཀྱི་ནང་ནས། ད་ང་རང་ཚོ་ཚང་མ་གིས་ཉམས་ལེན་བྱེད་ཐུབ་ཡ་དེ། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་རེད། ཡང་དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་དེ་ང་ཚོས་ཉམས་ལེན་བྱེད་ཐུབ་ཡ་དཀའ་ལས་ཁག་པོ་རེད། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་ཉམས་ལེན་བྱེད་ཡ་དེ་ལ། དེ་ནས་སྨོན་པ་སེམས་བསྐྱེད་ཀྱི་ཉམས་ལེན་བྱེད་སྟངས། དེ་ནས་འཇུག་པ་སེམས་བསྐྱེད་ཀྱི་ཉམས་ལེན་བྱེད་སྟངས་ཟེར། ད་དེ་རྣམ་པ་གཉིས་འདི་ངེས་པར་དུ་དེ་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་དེ་ལྡེ་མ་19་ནང་ལ་ཡིན་ད། ལྡེ་མ་19། ང་ད་ཡི་གེ་ཆུང་ཆུང་ནང་ལ་གཟིགས་དང་། དང་པོ་ལ། ད་ནི་ཀུན་རྫོབ་དང་དོན་དམ་བྱང་སེམས་སྒོམ་པ་གཉིས་ལས། དང་པོ་ཀུན་རྫོབ་ དེ་ལ་མཉམ་བཞག་དང་རྗེས་ཐོབ་གཉིས་ལས་མཉམ་བཞག་རེད། ད་ཆོས་ཉམས་ལེན་ནང་པ་གི་ཆོས་ཉམས་ལེན་བྱེད་མཁན་དེ་ལ་ཞི་གནས་ཀྱི་ཆོས་ཉམས་ལེན་བྱེད་དང་། དེ་ནས་ལྷག་མཐོང་གི་ཆོས་ཉམས་ལེན་བྱེད་སྟངས་ཟེར་ན་རྣམ་པ་གཉིས་གསུངས་བསྡད་ཀྱི་ཡོད་རེད། ད་སྐབས་འདིའི་ནང་ནས་མཉམ་བཞག་གི་སྒོ་ནས་ཉམས་ལེན་བྱེད་སྟངས། རྗེས་ཐོབ་ཀྱི་སྒོ་ནས་ཉམས་ལེན་བྱེད་སྟངས་ཟེར་ད་དེ་རྣམ་པ་གཉིས་གསུངས་འདུག་བ། ད་མཉམ་བཞག་དང་རྗེས་ཐོབ་ལྟར་དུ། ད་ཁྱོད་རང་ཚོ་མ་ཎི་འདྲ་བོ་ཞིག་འདོན་གྱི་ཡོད་ན། དེ་ནས་མདུན་གྱི་ནམ་མཁའ་ལ་སྤྱན་རས་གཟིགས་སྒོམ། སེམས་པ་མ་ཡེངས་པ་བྱས་ནས་སྤྱན་རས་གཟིགས་སྒོམ་ནས། དེ་ནས་མ་ཎི་ག་ཚོད་འདོན་ཐུབ་ཐུབ་ཅིག་འདོན། འོ་ད་དེ་འདྲ་ཅིག་ལ་མཉམ་བཞག་གི་ཆོས་ཉམས་ལེན་བྱེད་སྟངས། ད་རྗེས་ཐོབ་ཀྱི་ཆོས་ཉམས་ལེན་བྱེད་སྟངས་ལ་སོ། སྤྱན་རས་གཟིགས་དང་མ་ཎི་འདོན་གིན་འདོན་གིན་ཨ་ནི་ཡར་མར་འགྲོ་ཡ། ཁ་ལག་བཟོ་ཡ། དེ་ནི་མཆོད་པ་ཕུལ་ཡ་ཅིག་ཡོད་རེད་པ། འོ་དེ་ལ་རྗེས་ཐོབ་ཀྱི་ཉམས་ལེན་བྱེད་སྟངས་ཟེར། དེ་ན་སྤྱན་རས་གཟིགས་སེམས་ལ་སྒོམ་དགོས། ཁ་ནས་མ་ཎི་འདོན་དགོས། ད་ནམ་རྒྱུན་ང་རང་ཚོ་སྤྱན་རས་གཟིགས་བསམ་བློ་བཏང་གི་ཡོད་མ་རེད། ཁ་ནས་མ་ཎི་འདོན་གི་ཡོད་མ་རེད། དེ་ལས་ཀ་འདྲ་མི་འདྲ་མང་པོ་ཞིག་འགྲོ་བསྡད་ཡོད་རེད་པ། དེ་ལ་རྗེས་ཐོབ་ཀྱི་ཆོས་ལབ་གི་ཡོད་མ་རེད། སྙིང་རྗེ་ཡང་ཚང་མ་དང་། མཉམ་བཞག་ལབ་དུས། དེ་ནས་རྣམ་རྟོག་ཡང་འདྲ་མི་འདྲ་མ་དྲན་པ་བྱེད། ཁ་ནས་ཡང་སྐད་ཆ་འདྲ་མི་འདྲ་མ་བཤད་པ་བྱེད། གཟུགས་པོ་གི་ཡང་ལས་ཀ་འདྲ་མི་འདྲ་མ་ལས་པ་བྱེད་ནས་ཕར་ཕར་ཚུར་བྱས་ནས་དེ་ནས་སྤྱན་རས་གཟིགས་སྒོམ་མ་ཎི་འདོན། དེ་ནས་བྱང་ཆུབ་ཀྱི་སེམས་སྙིང་རྗེ་དེ་ཚོ་ཡར་སྒོམ་བྱས་ནས་ད་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་སྐར་མ་20། ག་ཚོད་ཅིག་བསྡད་ནས་ཉམས་ལེན་བྱེད་ཐུབ་པ་ཡིན་ན་ཡང་ད་དེ་ལ་མཉམ་བཞག་ཉམས་ལེན། འོ་ད་རྗེས་ཐོབ་ཀྱི་ཉམས་ལེན་གྱི་ད་ལྟ་ཞུས་སོང་ཨ། མཚམས་མཚམས་ཐབ་ཚང་ནང་ལ་བསྡད་ཀྱི་བསྡད་ཀྱི་ཁ་ལག་བཟོ་གི་བཟོ་གི་ཁ་ནས་མ་ཎི་འདོན། སྤྱན་རས་གཟིགས་སྒོམ། སྒོམ་མ་ཐུབ་པ་ཡིན་ན་སྤྱན་རས་གཟིགས་ད་དྲན་དགོས་པ་རེད་བ། འོ་དེ་འདྲའི་བྱས་ནས་བསམ་བློ་བཏང་བ་ཡིན་ན་རྗེས་ཐོབ་ཆགས་ཀྱི་ཡོད་རེད། ཆབ་གསང་ནང་ལ་འགྲོ་བྱས་མ་ཎི་འདོན་ཡ། སྤྱན་རས་གཟིགས་དྲན་ཡ། གཟུགས་པོ་ཁྲུས་རྒྱབ་ཡ། དེ་ཚོ་ཡང་རྗེས་ཐོབ་ཆགས་ཀྱི་ཡོད་རེད། དེ་ཐབ་ཚང་ནང་འགྲོ་མ་ཎི་འདོན་མི་འདོན་གི་ཤ་ཟ་མཁན་གྱི་ཤ་གཏུབ་དགོས་ཀྱི་རེད་བ། དེ་བོ་མ་ཎི་འདོན་མི་འདོན་གི་ཤ་གཏུབ་དེ་འདྲའི་བྱས་པ་ཡིན་ན་ཡང་ཆོས་ཉམས་ལེན་གྱི་ཆགས་ཀྱི་ཡོད་རེད། འོ་ད་དེ་དང་པོ་མཉམ་བཞག་དང་རྗེས་ཐོབ་ཀྱི་བསམ་བློ་བཏང་སྟངས་གོ་བདེ་པོ་བྱས་ན་དེ་འདྲ་རེད། ད་ཀུན་རྫོབ་སེམས་བསྐྱེད་ཉམས་ལེན་བྱེད་སྟངས་དེ་ལ་མཉམ་བཞག་གི་སྒོ་ནས་ཀུན་རྫོབ་སེམས་བསྐྱེད་ཉམས་ལེན་ག་འདྲ་བྱེད་དགོས། རྗེས་ཐོབ་ཀྱི་སྒོ་ནས་ཀུན་རྫོབ་སེམས་བསྐྱེད་ཉམས་ལེན་ག་འདྲ་བྱེད་དགོས་ཀྱི་རེད་ད་དེ་རེད། ད་ཐེངས་མ་20་དེ་ལ་གཟིགས་རོགས་གྱིས། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། ད་སྤྱིར་བཏང་ང་ཚོ་འཛམ་བུ་གླིང་ཟེར་ན་རེད། ཁམས་གསུམ་འཁོར་བ་ནང་གི་སེམས་ཅན་ཐམས་ཅད། སེམས་ཅན་དེ་ཚོ་ལ་ སྡུག་བསྔལ་འདྲ་མི་འདྲ་མང་པོ་ཞིག་ཡོང་གི་འདུག་བ། དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱིས་རང་ཉིད་སྐྱིད་པོ་ཅིག་བྱུང་ན་བསམ་པའི་བློ་ལ་བརྟེན་ནས་སྡུག་བསྔལ་དེ་ཡོང་གི་ཡོད་རེད། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། ང་རང་བདེ་པོ་ཅིག་བྱུང་ན་བསམ་པའི་དཔེ་མ་སྲིད་ཀྱི་འདོད་པ་ཆེན་པོ་ཅིག་བྱས། དེ་ལ་བརྟེན་ནས་སྡུག་བསྔལ་དེ་ཡོང་གི་ཡོད་རེད། ད་ཁྱོད་རང་ཚོ་ཚང་མ་བསམ་བློ་བཏང་ལ་བརྟག་དཔྱད་བྱས། མི་མང་པོ་ཅིག་ང་རང་སྐྱིད་པོ་ཅིག་བྱུང་ན་བསམ་བྱས་ནས་རྣམ་རྟོག་འདྲ་མི་འདྲ་དྲན་བྱས་ནས་ལས་ཀ་འདྲ་མི་འདྲ་ལས་བྱས་ནས་སྡུག་པོ་བྱུང་དུས་ནི་དཔེ་མང་པོ་ཡོད་རེད། དཔེར་ན། བིན་ལ་དེན། ཁོ་རང་གིས་ཨ་རི་གི་ཁང་པ་རྙིང་དེ་གཏོར་ནས་ཁོ་རང་ཞེ་པོ་ཅིག་རྒྱལ་ཁ་ཐོབ་ཀྱི་རེད། ཁོ་རང་དཔེ་མ་སྲིད་ཡག་པོ་ཅིག་རེད་ཀྱི་རེད་ཟེར་བྱས་ནས་ལས་ཀ་དེ་འགོ་རྩོམ་པ་རེད་བ། ཨ་མ་ཁོ་རང་ལ་ག་ཚོད་སྡུག་པོ་བྱུང་སོང་། དེ་ག་ནང་བཞིན་གྱི་ཡང་རྒྱལ་ཁབ་ཁ་ཤས་ཀྱི་དཔོན་པོ་དེ་ཚོ་རང་ཉིད་སྐྱིད་པོ་ཅིག་བྱུང་ན་བསམ་གྱི་ནི་གཞུང་གི་པེ་ཤག་མང་པོ་ཟ་མི་མང་ལ་ཕན་ཐོགས་མ་བྱས་པ་ལས་དེ་ནས་དཔོན་པོ་དེ་ཚོ་ག་ཚོད་སྡུག་པོ་ཡོང་གི་འདུག་དཀའ་ངལ་ག་འདྲ་འཕྲད་ཀྱི་འདུག་དེ་ནང་བཞིན། ད་ང་རང་ཚོ་ད་དེ་འདྲའི་རྒྱ་ཆེན་པོ་དེ་འདྲ་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་ཆུང་ས་ལ་བསམ་བློ་བཏང་བ་ཡིན་ན་ཡང་། སོ་སོ་སྐྱིད་པོ་ཅིག་བྱུང་ན་སོ་སོ་བདེ་པོ་ཅིག་བྱུང་ན་བསམ་བྱས་ནས་སྡུག་བསྔལ་མང་པོ་ཚང་མ་དེ་འདྲ་ཡོང་གི་ཡོད་རེད། ད། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། ད་སངས་རྒྱས་བཅོམ་ལྡན་འདས། ང་རང་ཚོ་གི་དེང་སང་རྒྱ་གར་དུ་བཟོ་བཞག་པ་གི་རྣམ་ཐར་གྱི་མཇལ་ཡག་འདུག་བ། དེ་ལྟར་རྒྱལ་པོ་གི་སྲས་གཅིག་གི་ལོ་རྒྱུས་དང་རྣམ་ཐར་གྱི་ཆགས་དེ་རེད་བ། དེ་མ་ཡིན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ལོ་རྒྱུས་མང་པོ་ཅིག་བཤད་ཡ་ཡོད་རེད། དཔེར་ན་ཐོག་མ་ཐོག་མ་སངས་རྒྱས་བཅོམ་ལྡན་འདས་ཀྱི་ལོ་རྒྱུས་དེ་རྒྱ་གར་གྱི་ནང་ལ་ཚོང་པ་གཅིག་གི་བུ་རེད། ཚོང་པ་གཅིག་གི་བུ་ཡིན་དུས་དེ་ཚོང་པ་དེ་གི་བུ་ཁ་ཤས་ཅིག་སྐྱེས་ཡིན་པ་རེད། བུ་འོ་རེད། ཚོང་པ་དེ་ལ་བུ་གཅིག་རང་རེད། ད་ཁོ་རང་ཚོ་རྒྱ་མཚོ་གི་ཕ་རོལ་ལ་ནོར་བུ་ལེན་གར་འགྲོ་མཁན་གྱི་ཚོང་པ་གི་རིགས་རྒྱུད་ཅིག་ཆགས་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་ད་དང་པོ་དང་པོ་དེ་རིགས་རྒྱུད་ཅིག་ཆགས་བསྡད་པ་ཡིན་དུས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་རེད་ད། ཚོང་པ་དེ་ལ་སྤུ་གུ་གཅིག་བྱུང་བ་རེད། སྤུ་གུ་གཅིག་བྱུང་དུས། དེ་ནས་ཨ་མ་དེ་གིས། དེ་ནས་སྤུ་གུ་དེ་ལ་པ་ཕ་གི་ལས་ཀ་ག་རེ་ཡིན་པ་དེ་རྦད་དེ་གསང་བཞག་པ་རེད། གསང་དགོས་པའི་རྒྱུ་མཚན་ག་རེ་ཟེར་ན་བུ་གཅིག་མ་གཏོགས་ཡོད་མ་རེད། པ་ཕ་རྒྱ་མཚོ་ལ་ནོར་བུ་ལེན་གར་འགྲོ་བྱས་ནས་རྒྱ་མཚོ་ལ་རྦ་རླབས་ཆེན་པོ་བརྒྱབ་བྱས་ནས་པ་ཕ་རྒྱ་མཚོ་ནང་ལ་གྲོངས་སོང་བ་རེད། ད་ཁོ་ལ་སྤུ་གུ་གཅིག་མ་གཏོགས་ཡོད་མ་རེད། དེ་ཡིན་དུས། ད་སྤུ་གུ་དེ་ཆེན་པོ་ཆགས་འོང་དུས་ག་ལ་ཨ་མ་ལ་ངའི་པ་ཕ་གི་ལས་ཀ་ག་རེ་རེད་ལབ་དུས། ཁོ་ཁྱེད་རང་གི་པ་ཕ་གི་ལས་ཀ་དེ་དུག་ལོག་བཙོང་མཁན་རེད། དེ་བུ་དེ་དུག་ལོག་བཙོང་ས་ཕྱིན་པ་རེད། བྱས་ནས་ཁོ་རང་གཅིག་ཡར་རྒྱས་ཡག་པོ་ཆགས་འོང་དུས་དུག་ལོག་བཙོང་མཁན་ཚོང་པ་གཞན་པ་དེ་ཚོ་གིས་ཁྱོད་རང་གི་རིགས་རྒྱུད་ཀྱི་ལས་ཀ་ལས་ཟེར། གནའ་སྔ་མོ་དེ་རིགས་རྒྱུད་ཀྱི་ལས་ཀ་མ་གཏོགས་ལས་ཀ་གང་བྱུང་མང་བྱུང་ལས་ཆོག་གི་ཡོད་མ་རེད། དེ་ནས་ཁོ་ཡང་ཚུར་ཡོང་བྱས་ནས་ངའི་པ་ཕ་གིས་ངའི་གི་རིགས་རྒྱུད་དེ་དུག་ལོག་འཚོང་མཁན་ཡིན་ས་མ་རེད། ཡང་ཨ་མ་ལ་ག་རེ་རེད་ཟེར་སྐད་ཆ་དྲིས་དུས། དེ་ཨ་མ་གིས་ཁྱོད་རང་གི་པ་ཕ་གི་རིགས་རྒྱུད་དེ་སྤོས་འཚོང་མཁན་རེད། ཡང་ཁོ་སྤོས་འཚོང་ག་ཕྱིན་པ་རེད། སྤོས་འཚོང་ག་ཕྱིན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 ་ཡང་། ཨའོ་ཙི་ཡ། ཁེ་བཟང་འདྲ་པོ་ཅིག་ཐོབ་ཡོང་དུས། དེའི་རྗེས་ལ་ཡང་། ཚོང་པ་གཞན་པ་དེ་ཚོ་གིས་ཁྱོད་རང་གི་རིགས་རྒྱུད་ཀྱི་ལས་ཀ་ལས་ཟེར་ལབ་པ་རེད། ཡང་དེ་གཡུག་བྱས་ནས་ཚུར་ཡོང་ཨ་མ་ལ་ཡང་ང་ག་རེ་བྱེད་དགོས་རེད། ངའི་རིགས་རྒྱུད་ཀྱི་ལས་ཀ་ག་རེ་རེད་ཟེར་ནས་སྐད་ཆ་དྲིས་དུས་སྒང་ལ། དེ་ན་ཨ་མ་གིས་ཡང་གཞན་དག་འབྲུ་ཚོང་པ་འདྲ་པོ་ཅིག་དེ་འདྲ་རེད། ད་དེའི་ཚོང་རྒྱག་དུས་ཡང་ཁོང་ཚོ་ཚོང་པ་གིས་དེ་འདྲ་ལབ་ནས་མཐའ་མ་མཐའ་མ་དེ་ནས་བུ་དེ་གིས་ཨ་མ་ཁྱོད་ང་ལ་མགོ་སྐོར་བཏང་གི་འདུག་ སྐད་ཆ་དྲང་པོ་བཤད་མ་གཏོགས་རྩ་ནས་འགྲིག་གི་མེད་ཟེར་ནས་ད་ཨ་མ་ལ་དཔེ་མ་སྲིད། ཁོ་རང་གིས་ད་ཨུ་ཚུགས་ཆེན་པོ་བརྒྱབ་པ་རེད། ཨུ་ཚུགས་རྒྱག་དུས་སྒང་ལ། དེ་ནས་ཨ་མ་གིས་ད་ཁྱོད་རང་གི་རིགས་རྒྱུད་དངོས་གནས་དེ། རྒྱ་མཚོ་གི་ནང་ལ་ནོར་བུ་ལེན་གི། ནོར་བུ་ལེན་ག་འགྲོ་མཁན་གྱི་ཚོང་པ་གི་རིགས་རེད། ཡིན་ན་ཡང་ཁྱོད་རང་གི་པ་ཕ་དེ་འགྲོ་གི་ནི་ཤི་སོང་། ད་ང་ལ་བུ་གཅིག་མ་གཏོགས་ཡོད་མ་རེད། ཁྱོད་རང་འགྲོ་ན་ཤི་གི་རེད། དེ་ཁྱོད་རྩ་ནས་མ་འགྲོ་རོགས་གྱིས། ཁྱོད་རང་དེ་མ་འགྲོ་ཡ་ཆེད་དུ་ངས་དེ་འདྲའི་ཁྱོད་རང་ལ་གསང་བསྡད་པ་ཡིན་ཟེར་ལབ་དུས་དེ་བུ་གིས་རྩ་བ་ནས་མ་ཉན་པ་རེད། ད་ཁོ། ད་དེ་ཁོ་རང་ཚོ་གི་རིགས་རྒྱུད་ཀྱི་ནོར་བུ་ལེན་ག་འགྲོ་མཁན་མང་པོ་ཡོད་རེད་བ། དེ་ཚོ་མཉམ་དུ་འགྲོ་གི་ཡིན་ཟེར་གྱི་མེད་པ་ཁོ་གྲ་སྒྲིག་བྱས་ནས་འགྲོ་དུས། དེ་ནས་ཨ་མ་དེ་དཔེ་མ་སྲིད་སེམས་པ་སྐྱོ་བྱས་ནས་དེ་ནས་སྤུ་གུ་གི་དུག་ལོག་ལ་ཟིན་བྱས་ནས་དེ་ནས་རྩ་ནས་མ་འགྲོ་རོགས་བྱེད་ཟེར་ངུ་བསྡད་པ་རེད། ཨ་མ་ངུ་དུས་སྒང་ལ་སྤུ་གུ་དེ་དཔེ་མ་སྲིད་ཁོང་ཁྲོ་ཟ། བཀྲ་མ་ཤིས་པ་གི་ཨ་མ་ཁྱོད་རང་གིས་ང་འགྲོ་དུས་སྒང་ལ་ངུ། རྟེན་འབྲེལ་འགྲིག་ཡ་མ་ཡིན་པ་རྟེན་འབྲེལ་སྡུག་ཅག་བྱེད་ཀྱི་འདུག་དེ་ནས་ཨ་མ་གི་མགོ་ལ་རྡུང་རྒྱག་ཅིག་གཞུས་བྱས་ནས་ཕྱིན་སོང་། དེ་ཕྱིན་འགྲོ་དུས་སྒང་ལ་དེ་ཐ་མ་ཐ་མ་གྲུ་གཟིངས་ནང་ལ་འགྲོ་དུས། དེ་ནས་གྲུ་རྡིབ་ནས་ཁོ་ཤི་སོང་རེད། ད་དེ་འདྲའི་གི་ལོ་རྒྱུས་ཁ་ཤས་ཁ་ཤས་ཁ་ཤས་ཡོད་རེད་ད། ཐ་མ་ཐ་མ་ཁོ་རང་དམྱལ་བ་ལ་སླེབས་སོང་། དམྱལ་བ་ལ་སླེབས་འགྲོ་དུས་ད་ཁོ་རང་གི་བསམ་པ་ལ། སེམས་པ་དཔེ་སྐྱིད་པོ་མེད་པ། ག་རེ་ཡིན་ནའང་། ཡར་མར་ག་རེ་མཐོང་ན་ཡང་སེམས་པ་དགའ་པོ་མེད་པ། དེ་ནས་ཁོ་རང་ཕར་དེ་ན་ལ་དེ་ནས་མི་མང་པོ་ཅིག་སྐད་རྒྱབ་བསྡད་པ། དེ་འདྲས་ཀྱི་ཁོ་གོ་བ་རེད། གོ་དུས་སྒང་ལ་མི་གཞན་དག་ལ་སྐད་ཆ་དྲིས། ཕ་གི་དེ་ག་འདྲ་རེད། ག་རེ་རེད་ཟེར་དུས། འོ་ད་དེ་ཕ་གི་དེ། ཨ་མ་གི་མགོ་ལ་རྡུང་རྒྱག་གཞུས་བཞག་ཡག་གི་ལས་རྒྱུ་འབྲས་འཁོར་གི་ཡོད་རེད་ཟེར། དེ་ཁོ་རང་ལམ་སང་དྲན་སོང་ར། ངས་གི་ཡང་ཨ་མ་གི་མགོ་ལ་རྡུང་རྒྱག་གཞུས་བཞག་པ་རེད། ང་ཡང་ད་དེའི་སྡུག་བསྔལ་དེ་མྱོང་ག་འགྲོ་དགོས་ཀྱི་འདུག་བསམ་ནས་ཁོ་ཕྱིན་པ་རེད། ཕ་གིར་ཕྱིན་དུས་སྒང་ལ། ཤིང་རྟ་འཁོར་ལོ་ཟེར་ཡག་གི་ག་འདྲ་ཅིག་ཡོད་རེད་བ། དེ་འཁོར་ལོ་དེ། དེ་མི་གཉིས་ཀྱིས་དེ་ནས་ཡར་འཐེན་དགོས་ཀྱི་ཡོད་རེད། གལ་སྲིད་འཐེན་ན་འཐེན་ཐུབ་ཀྱི་ཡོད་མ་རེད། ད་དེ་འདྲའི་ཅིག་གི་སྒང་ལ་དེ་ནས་ཕར་ཕྱོགས་ནས་ཐོ་བ་ཆེན་པོ་ཅིག་ཡོང་བྱས་ནས་དེ་མགོ་ལ་གཞུས་ཀླད་པ་ཚང་མ་འཐོར་ཤི་འགྲོ་གི་ཡོད་རེད། ཡང་བསྐྱར་ཡར་སོས་ཡང་ཤིང་རྟ་འཁོར་ལོ་དེ་དྲུད་དྲུད་མ་ཐུབ་པ་ཅིག་དེ་འདྲའི་བྱས་ནས་དེ་ནས་ཐོ་བ་གིས་གཞུས་ནས་སྡུག་བསྔལ་མྱངས་བསྡད་པ་རེད། དེ་ཁོ་རང་གློ་བུར་དུ་བསམ་བློ་ལ། མི་གཉིས་ཀྱིས་ཤིང་རྟ་འཁོར་ལོ་འཐེན་ན་ཡང་འཐེན་ཐུབ་ཀྱི་མི་འདུག་དེ་ལས་ཀྱང་ང་རང་གི་གྲོགས་པོ་དེ་འཐེན་མ་དགོས་པ་བྱས། ང་རང་གཅིག་པུ་གིས་འཐེན། ང་རང་གཅིག་པུ་སྡུག་བསྔལ་མྱོང་དགོས་ཀྱི་འདུག་བསམ་གྱི་དེ་འདྲའི་གི་བསམ་བློ་ཅིག་བཏང་ནས་ཕ་གི་ནས་ཐོ་བ་དེ་སླེབས་ཡོང་དུས་ཁོ་རང་གི་གྲོགས་པོ་དེ་ཕར་འབུད་རྒྱག་བཏང་། དེ་ནས་ཐོ་བ་དེ་ཁོ་རང་གིས་བཟས་བསྡད་པ་རེད། བཟས་དུས་ཐོ་བ་ཅིག་གཞུས་ཡོང་དུས་མགོ་ལ་གཞུས། དེ་ནས་ཁོ་རང་གི་རྣམ་ཤེས་དེ་ཡར་ཅིག་སླེབས་ཡོང་དུས་དེ་ནས་ཐོ་བ་གི་སྒང་ལ་ཡིན། ནམ་མཁའ་བར་སྣང་གི་སྒང་ལ་ཁོ་རང་ཡར་སླེབས་སོང་བ་རེད། ག་རེ་ཟེར་ན་ཁོ་རང་གི་གྲོགས་པོ་དེ་ལ་ཕན་སེམས་བྱས། གྲོགས་པོ་གི་སྡུག་བསྔལ་དེ་སྐྱོབ། སོ་སོ་རང་ཉིད་ཀྱི་སྡུག་བསྔལ་དེ་མྱང་གི་ཡིན་བསམ་པའི་གི་ད་ཕན་སེམས་ཀྱི་བློ། དེ་གི་དགེ་བ་ལ་བརྟེན་ནས་དེ་ནས་ཁོ་ཡར་ཐར་སོང་བ་རེད། ད་དེ་འདྲའི་བྱས་ནས་དེ་ནས་དཔེ་མ་སྲིད་ཀྱི་ལོ་རྒྱུས་མང་པོ་ཡོད་རེད། མཚམས་མཚམས་དུད་འགྲོ་ལ་སྐྱེ་བ་ལེན་པ། མཚམས་མཚམས་དྲང་སྲོང་ལ་སྐྱེ་བ་ལེན་པ། མཚམས་མཚམས་རྒྱལ་པོ་ལ་སྐྱེ་བ་ལེན་པ། མཚམས་མཚམས་བློན་པོ་ལ་སྐྱེ་བ་ལེན་པ། མཚམས་མཚམས་དེ་ནས་ད་ལྟ་ནས་མཐུན་པ་སྤུན་བཞི་ནང་ནས་བྱ་དེ་ཅིག་འདུག་བ། དེ་བྱ་དེ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྲུལ་པ་རེད་བ། སྤྲེའུ་དེ་ཤཱ་རིའི་བུ། འོ་རེད། རི་བོང་དེ་ཤཱ་རིའི་བུ། སྤྲེའུ་དེ་མོའུ་འགལ་གྱི་བུ། གླང་པོ་ཆེ་དེ་ཀུན་དགའ་བོ། ད་དེ་འདྲའི་གི་ད་ལོ་རྒྱུས་ཡོད་རེད་བ། འོ་དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཡང་དང་པོ་ང་རང་ཚོ་དང་གཅིག་པ་གཅིག་རྐྱང་རེད་ད། རྗེ་བཙུན་སྒྲོལ་མ་ཡང་དང་པོ་ང་རང་ཚོ་དང་གཅིག་པ་གཅིག་རྐྱང་རེད། སྤྱན་རས་གཟིགས་ཡང་དང་པོ་ང་རང་ཚོ་དང་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ཁོང་རྣམ་པ་གིས་སེམས་ཅན་གཞན་ལ་ཕན་སེམས་བྱེད། སེམས་ཅན་གཞན་དག་གི་དོན་སྒྲུབ་པ་ལ་བརྟེན་ནས་སངས་རྒྱས་པ་རེད། ང་རང་ཚོ་ད་ལྟ་བར་དུ་འཁོར་བ་ལ་འཁྱམས་བསྡད་ཡ་དེ། སོ་སོ་བདེ་བ་ཅིག་ཐོབ་ན། སོ་སོ་སྐྱིད་པོ་ཅིག་བྱུང་ན། སོ་སོ་དགའ་པོ་ཅིག་བྱུང་།